ཅོ་ཙི་ཙི་ཁེ་རོ་ཅིག་འདུག་དྲག་པོ་དྲག་པོ་དྲག་པོ། ཆུ། ཡ་དེ་ཅི་མོ་ཁམས་བཟང་ཅི་ཧེ། འདི་རང་འདི་རང་ཤོ་ཧེ། ཡ་ཡ་དེ་སོང་ཀ་ཡོང་ཆོག་ཟེར་ན། ཡ། ཅ་ལ། ད་ཅི་ཟེར་གོ་མོ་མོ་མོ། ཅུ་ཅུ་ད། ད་འགྲོ་ལ། ཨོ། ཡ་ཇུ་ལེ། ཡ་ཇུ་ལེ་ཡ། ཨོ་ཡ་ཇུ་ལེ། ད་རང་ས་ལ་ཤོ་ཧེ་ནི། ཨོ་ཡ་ཁམས་བཟང་ཅི། ཡ། ད་ཡིན། བྱང་ཆུབ་བའི། བྱང་ཆུབ་དེ། བའི། བའི་བའི། དེ་དང་། མིག་དམར། བའི། བའི་བྱང་ཆུབ། ཨི་ཏི། ཨི་པི་ལ་པུ་ར་མིག་དམར་ཙལ་ཏ་ལུས་ཁ་ཁྱེར་ཕྱིན། བྱང་ཆུབ། བྱང་ཆུབ་ཚེ་བའི། ཡ་ད་སོང་། ད་འགྲོ་ད་འགྲོ། འགྲོ། ཡ་ཅི་ར་ཅི། ཡ་ཅི། ཡ་དེ་རིང་འདི་ནས་ཡ། སྐྱིད་ནས་ཡ་འགྲོ་གི་ཡོད་མ་ན་ལི་ལ། དེ་ས་ཆ་དེ་ཡོད་ནི། ཨོ་ཡ་ད་དེ་རིང་ད་ང་ཚོ་འདི་ནས་ཡར་འགྲོ་གི་ཡོད་ད། ཨ་ནི་མོ་ཊ་ཡང་སླེབས་ཚར་སོང་། དེ་ལ་ཡང་ང་ཚོ་ཅ་ལག་དེ་གི་འདི་ནས་ཡར་འཁྱེར་བསྡད་ཡོད། ཨ་ནི་ཟངས་དཀར་ནས་ཨ་ནི་ནང་མི་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཁྱེད་རྣམ་པ་ཚང་མ་གིས་དཔེ་ཡག་པོ་བྱས་སོང་། ཨ་ནི་དེ་རིང་འདི་ང་ཚོ་ག་པ་ནས་འགྲོ་གི་ཡོད་ལབ་ན་སྐྱིད་ནས་མ་ན་ལི་བར་དུ་འགྲོ་གི་ཡོད། འདི་ལ། དེ་རིང་གནམ་གཤིས་འདི་དཔེ་ཡག་པོ་འདུག་ཁ་སང་ཞེ་ཡང་ཁ་སང་གངས་བབས་སོང་ཡ། ཨ་ནི་དེ་རིང་ནི་དཔེ་ཡག་པོ་འདུག་དེ་ནི་ད་ལྟ་ཇུན་ཇུ་ལའི་ཡ། ཨ་ནི་དེ་བ་ལ་ད་གནམ་གཤིས་དང་ཨ་ནི་ད་ད་ག་ནང་བཞིན་དེ་བ་གི་ཨ་ནི་མེ་ཏོག་དེ་ཚོ་དཔེ་ཡག་པོ་ཤར་གི་ཡོད་ས་རེད། ཡང་དེ་རིང་ང་ཚོ་གུང་སེང་འདི་རྫོགས་སོང་ར། འདི་ནས་འགྲོ་གི་ཡོད། རྣམ་པ་ཚང་མ་ཡོངས་ལ་ཟངས་དཀར་གྱི་ཟངས་དཀར་ཚང་མ་ཡོངས་ལ་ཐུགས་རྗེ་ཆེ་གནང་། ཁྱེད་རྣམ་པ་ཚང་མ་གིས་དཔེ་ཡག་པོ་བྱས་སོང་ད། རྡ་རམ་ས་ལ་མཇལ་ཡོང་། རྣམ་པ་ཚང་མ་ཡོངས་ལ། སྐྱིད་ལ་འདི་ལ་ཡང་མགྲོན་ཁང་ཡང་འདུག་ད་ལྟ་ཀེམ་པིང་། ད་ང་ཚོ་མོ་ཊ་སླེབས་ཚར་སོང་ད། बाय बोलो स्किन को। बाय। स्किन को कहाँ bye? Bye bye. Bye. Yeah, bye. Bye, ཨ་ནི་བཀྲ་ཤིས་བདེ་ལེགས། See you soon. Happy journey. Happy journey. Next year. Yeah. Next year you come here my hotel, okay? Okay. Hotel me the lab. དེ་རེད་ང་ཚོའི་ཟངས་དཀར་སྐྱིད་ཀྱི་འབྲོག་ས། དེ་འབྲོག་ས་འདི་ལ་ཡང་ཁ་ཤས་འདྲེ་མོ་མཐོང་ས་འདུག་ད་ལྟ་འདི་ལ། ཤིང་ཀུ་ལ་སླེབས་སོང་། འདི་དེ་ག་རེ་འདྲ་འདུག་ལབ་ན་སེ་ལ་འདྲ་འདུག་སེ་ལ། ཨ་ནི་ད་ལྟ་སེ་ལ་དང་གཅིག་པ་གཅིག་རྐྱང་རེད་ཤག་ད་ལྟ་དེ་ལ་ཨ་ནི་མཚོ་ཡང་འདུག་མཚོ་ཆུང་ཆུང་ཅིག་གངས་ཀྱིས་ཚང་མ་འཁྱག་པ་ཆགས་བསྡད་ཤག་ཤིང་ཀུ་ལ་དང་སེ་ལ་འདྲ་བོ་རེད་ཤག་གཅིག་པ་གཅིག་རྐྱང་། འདི་ལ་རླུང་རྟ་ཡང་བཏགས་ཤག་ད། ཤིང་ཀུ་ལ་ལ་སླེབས་སོང་། ད་ལྟ་ཆུ་ཚོད་12་ཟིན་སོང་། ད་ཤིང་ཀུ་ལ་ལ་འབྱོར་སོང་། ང་ཚོ་འདི་ལ་ཤིང་ཀུ་ལ་ལ་འདི་དེ། ཡ། ཡུ་ཊུབ་པར་ཟངས་དཀར་ཀ་ཀ་རེ་हेलो, युवोंग चैनल के जो देखने वाले हैं सभी को मेरे तरफ से जुले, सलाम, བཀྲ་ཤིས་བདེ་ལེགས। एंड आज हम हैं शिंकुला पास में, तो मेरा यही कहना है कि आप युवोंग चैनल को लाइक करना, सब्सक्राइब करना और बहुत सारा कमेंट करना और अपना प्यार हमेशा इसी तरह बनाए रखना। ये आजको मिले। Hello guys, सबको जुले from top of Shinkula. और आप बहुत अच्छा लग रहा है हमें यहाँ पे। आज फिर से हम इस सेशन का फर्स्ट है, हम यहाँ पे पहुँचे हैं। तो आप लोग अगर यहाँ ज़ांस्कर में घूमने आना हो तो अभी यहाँ पे मौसम पूरी तरह मज़ा है। और आप लोग उधर मतलब डाउन साइड में तप रहे होंगे, तो इधर आके आप लोग एंजॉय ले सकते हैं मौसम का। Zanskari? Couple, Yong Couple, channel. Okay. Yong channel. Yong channel, YEWONG. Okay. ཡ། ཤིང་ཀུ་ལ་དང་ང་ཚོ་སེ་ལ་གཅིག་པ་གཅིག་རྐྱང་རེད་ཤག་ཡེ་གྲང་མོ་འདུག་ད་ལྟ་དེ་ཤིང་ཀུ་ལ་ལ་དཔེ་གྲང་མོ་འདུག देखो इतना ठंडा है, हमें तो कान पूरा कांप रहा है। तो बैठ जा भाई। आदू भाई। आदू भाई बैठ। གྲང་མོ་འདུག་ད་དེ་ག་ནང་བཞིན་ཨམ་ཅོག་ཏུ་ཁེ་རུ་ཅིག་འདུག་འཁྱག་པ་ཆ་ཆ་ཡ་འཁྱག་པ། དེ་གོ། ད་ང་ཚོ་མོ་ཊ་དེ་ལ་བཞག་ཡོད། འདི་ང་ཚོ་མོག་མོག་ཁྱེར་ན་ཡིན་ར་འོ་འདི་ཟ་ག་འགྲོ་ཡོད། རིན་པས་ད། ག་ལ་ཟ་རེད། ཇར་ཇར་ལ་ཟ་རེད་ཟེར་ངས་འགྲོ་རེད། གྲང་མོ་འདུག་ད་དེ་ང་ཚོ་འགྲོ་རེད་པའི། ཡ་ད་འགྲོ་གི་ཡོད། གྲང་མོ་འདུག་ཤིང་ཀུ་ལ་ལ། ལག་པ་ཟིན་ཐུབ་འདུག་ཡ་ཡེ་གངས་དྲག་པོ་འདུག་གངས་དྲག་པོ་དྲག་པོ་འདུག་ཡ་ད་གངས་འདི་འདྲ་འདུག་ད། ཨ་མ་ཡིན་འདི་འདྲ་པོ་འདུག་འདི་དྲག་པོ་རྣམ་པ་ཚོས་གང་བྱེད་ས། ད་ང་ཚོ་གར་ཇ་ལ་སླེབས་སོང་། གར་ཇ་ལ་ད་ལྟ་དེ་འདྲ་ཆགས་བསྡད་ཤག་ད་ལྟ་གར་ཇ། ཆེས་དང་པོ་ཟིན་འདུག་གར་ཇ་ལ་སླེབས་སོང་། ये है longest bridge in Asia. Longest bridge in Asia. हाँ। This one is the longest bridge in Asia. དེ་དེ་ཨེ་ཤི་ཡའི་ནང་ནས་ཟམ་ས་རིང་ཤོས་དེ་རེད། དེ་རིང་པོ་དང་ཨེ་ཤི་ཡའི་ནང་ནས་ཟམ་པ་རིང་ཤོས་དེ་རེད་ལབ་ཀྱི་འདུག་པ། ཉིན་གུང་ཁ་ལག་ང་ཚོ་མ་ན་ལི་འགྲོ་གི་མེད། ཡ་དེ་དེ། ཨོ་དེ་དེ་འདི་ག་ཚོད་པ་ར་ཚོད་པ་ར། ད་ད། ང་འདི་ལ་བསྡད་རེད། Have a seat. མི་ནི་ཚང་མ་འདི་ལ་སྦྱར་བཞག་འདུག་འདི་རིང་ངས་མི་སེ་འདུག་ཨོ། Lemon tea ལེགས་སོ། कैसा फील हो रहा है आपको इधर आके? बोलो, बोलो। शर्मा रहा है, देखो, तुम। ལ་ད་ཡ་ལ་ད། ཚོར་བ་ག་འདྲས་འདུག་ད་འདི་ལ་ཡོང་ནས། ཡ། ཚོར་བ་སྐྱོ་སྐྱོ། ཚོར་བ་སྐྱོ་སྐྱོ་འདུག་ये देखिए हमारे यूट्यूबर। ये मैं भी देखिए। देखिए जी, इनका चैनल को सब्सक्राइब करना। ཡང་ཅི་འདུག་ནོ་མོ། Bye bye. Bye. See you. Bye. मिलेगा। See you. Bye. See you in winter. Winter. ठीक है। Bye bye. Bye bye. ཨོ་ཤ་ཅོ་སོང་། ཁྱུ་མེ་ར། ཁྱུ་མེ་ར། རུམ་ཐོབ་ཡ་རུམ་ཅིག་ཡ་དེ་ཅིག་ཁ་པ་ཞིག་རུམ་ཏེ་ཤ་ན་མ་རུམ་ད། ད་ཁོ་ཚོ་གཉིས་དེ་ལ་བསྡད་ཡ་རེད། ད་ང་ཚོ་འགྲོ་ཡ་རེད། Bye bye. ཁོང་གཉིས་ཡང་ཡུ་ཊུབ་པར་རེད། ད་ལྟ་ཁོང་གཉིས་ད་དེ་ལ་སྐྱིད་ལུང་བར་དུ་སླེབས་རེད་ནི། ཁོང་གི་ཡུ་ཊུབ་ཆེ་ནལ་ལ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཟངས་དཀར་ཀ་པལ་ལབ་ན་ཡོད་རེད། ཁོང་གཉིས་པས་ང་ཚོ་ལ་རོགས་པ་ཡག་པོ་ཞིག་བྱས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ལས་ཞོགས་པ་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ད་ལྟ་ང་ཚོ་ག་པར་སླེབས་བསྡད་ཡོད་ལབ་ན། ད་ལྟ་ང་ཚོ་མ་ན་ལི་སླེབས་བསྡད་ཡོད། མ་ན་ལི་ལ། ད་ལྟ་འདི་ལ་ཆུ་ཚོད་10་པ་ཟིན་གྱི་འདུག་ཡིན་ནའི་ང་ཚོ་ཕྱི་ལོགས་ལ་གནམ་གཤིས་ག་འདྲས་ཡོད་ཧ་གོ་མ་སོང་། ད་ལྟ་ཕྱི་ལོགས་བསྡད་མེད། དེ་བྱས་ནས་ང་ཚོ་ཕྱི་ལོགས་འགྲོ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚོ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། རྗེས་ལ་ཐུག་གོ། བའི། ང་ཚོ་དེ་ལ་ཨ་ནི་གཡང་འཛོམས་ཀྱི་ཨ་མ་གི་ཚོང་ཁང་སླེབས་ཏེ་བསྡད། དེ་ལ་གཡང་འཛོམས། གཡང་འཛོམས་ཨེ་བི། ཚ་བ་དཔེ་འདུག་ཡ། ད་ལྟ་གཡང་འཛོམས་དེ་ཨ་ནི་དེ་ལ་བསྡད་གཏོང་གི་ཅིག་ ང་ཚོ་ཀླ་ལ་འགྲོ་གི་ཡོད། དེར་ཉི་མ་དཔེ་ཚ་བོ་འདུག་ཨེ་ནི་སྟོད་ཐུང་ཚང་མ་ཕུད་དགོས་ལ་ཆགས་སོང་ཟེར། ཨ་འདི་ལ་གཡང་འཛོམས་ཡང་ཐུག་སོང་། གཡང་འཛོམས་ང་བསྟན་བསོད་ནམས་ང་གསུམ་མཉམ་དུ་འགྲོ་གི་ཡོད། འདི་ལ་ཀླ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་འདི་ཀ་ལ་ལ་གཟུགས་པོ་ཅིག་ཁ་ལག་ཟ་ག་ལེ་ཡིན། ཨ་ནི་འདི་ཅོ་མེན་རེད། ཤ་ཡ་ཅོ་མེན། ཨ་ནི་འདི་ཤ་མེད་ཅོ་མེན། ཨ་ནི་འདི་ཞབས་ཁྲ། ཨ་ནི་འདི་འབྲི་མོག་རེད། འདི་ཀ་ལ་ལ་ཏིས་ཕེ་མོས་འདྲ་བོ་ཡོད་རེད་ལ་སོ་རེ་སི་ཊོ་རན་འདི་ཏིས་ཁ་ལག་ཞིམ་པོ་འདྲ་བོ་ཡོད་རེད་ལ་ཡིན་དོ། ཚང་མ་འདི་ལ་ཕེབས་རོགས་གནང་། ཡ་འདི་ཆུ་འདི་ལ་ཁོ་གཉིས་རྐང་པ་འདུག་འདི་ར་ག་ཅི་ན་ཁོ་གཉིས་རྐང་པ་འདི་སྟབས་སོང་འདི་ཅི་ན་ཁོ་གཉིས་འདི་ལ། ཆུ་དེ་ལ། ཆུ་གྲང་མོ་ཞིག་འདི་ལ་ཆུ་དེ་ཤ། ये है हमारा देसी इलाज। हमारा एक दोस्त का गाड़ी में वो पाँव दब गया था, तो फिर इसको ऐसे रगड़ के यहाँ जो इसका पत्थर का कुछ निकलता है, वो यहाँ लगाएगा तो ये सूजन भी कम होते हैं, फिर जल्दी ठीक भी हो जाते हैं। क्योंकि ये क्या बोलते हैं ना, रिवर का पत्थर है ना, छुदोक बोलते हैं। फिर इसको रगड़ के यहाँ लगाएगा तो फिर इसको ये सूजन नहीं होगा बोलते हैं, तो जल्दी ठीक भी हो, क्योंकि ये ठंडा है ना, इसीलिए ऐसा करना चाहिए। तो यहाँ में बहुत पानी बड़ा बड़ा है, बहुत मनाली का सबसे बड़ा वाला पानी है। འདི་ནི་ཡར་འགྲོ་དེ་ཡོད་ཕ་གི། རྒྱལ་ས་ལ་འགྲོ་བ་དེ་ག་ད་ལྟ་ཉིན་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཡིན་ཆུ་གནམ་གཤིས་དཔེ་ཚ་བོ་ཚ་བོ་འདུག་ར། འོ་དེ་ད་ཡིན་ཕ་གི་ལ། ཆུ་ཚ་བོ་ཞིག་འདུག་ལ་ག་ལ་ག་རེ་ཆུ་ཚན། འོ་དེ་ལ་འགྲོ་ཡིན་ར། ཨ་ནི་ད་ལྟ་གནམ་གཤིས་དེ་འདྲ་ཆགས་བསྡད་ཤག་ཨ་ནི་ང་ཚོ་ཨ་ནི་ཡ་གོ་མ་རྒྱག་ན་འགྲོ་དེ། གོ་མ་རྒྱག་ན་དཔེ་སྐྱིད་པོ་དེ་རེད་ས། ད་བའི་གར་ཞིག་དེ་ད། बूटा खा ले, बूटा। बूटी भी साथ में बेचता है। कितना है एक? बूटा का 40, बूटी का 50। अच्छा। मनाली बाजार में इतना भीड़ है, देखो टूरिस्ट इतना ज्यादा आते हैं। मनाली बाजार में बहुत ज्यादा आदमी है, बहुत भीड़ है। ये सब मेरे फ्रेंड है। बोलो आप। ཞོགས་པ་བདེ་ལེགས། Good morning རྣམ་པ་ཚོ་ཚང་མ་ཡོངས་ལ། དེ་རིང་ང་ཚོ་མ་ན་ལི་ནས་རྡ་རམ་ས་ལ་འགྲོ་གི་ཡོད། དེ་རིང་གི་གནམ་གཤིས་ལྟ་བུ་ཡིན་ན་དེ་འདྲ་རེད་ཤག་དེ་རིང་བརྙན་ཐུང་རྣམ་པ་ཚོ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་རིང་ནི་དམིགས་བསལ་གྱིས་ང་རང་གི་ད་ཚོར་སྣང་དཔེ་སྐྱིད་པོ་འདུག་སྤྱི་སྤྱོད་རླངས་འཁོར་ནང་ལ་འགྲོ་དུས། ནམ་རྒྱུན་ཡིན་ན་སྤྱི་སྤྱོད་རླངས་འཁོར་ནང་ལ་འཛུལ་ནས་འགྲོ་དུས་སྐབས་སུ་དཔེ་མགོ་ན་སྐྱུག་པ་སྐྱུག་མང་པོ་ན་གི་ཡོད། དེ་རིང་ཡིན་ན་གཅིག་ཡང་ན་གི་མི་འདུག་ད་ག་ནང་བཞིན་མ་ན་ལི་ནས་དེ་ང་ཚོ་རྡ་རམ་ས་ལ་འགྲོ་དུས་སྐབས་སུ་སྤྱི་སྤྱོད་རླངས་འཁོར་ནང་ལ་དཔེ་སྐྱིད་པོ་ཡུལ་ལྗོངས་ཡག་པོ་མཐོང་ས་འདུག་ད་ག་ནང་བཞིན་ས་དོང་ནང་ནས་འགྲོ་ཡ་ཡོད་པ་ཧ་ཡང་གོ་མ་སོང་། ཨ་ནི་ད་ག་ནང་བཞིན་དེ་རིང་འདི་ལ་ང་ར་ག་རེ་རག་སོང་ལབ་ན། འདི་ཤིང་ཏོག་འདི་རག་སོང་། འདི་ང་ཚོ་མོན་གྷི་ལ་ག་ལ་གི་རེད། ཟི་མེར་བྲག་རི་རེད། ད་ག་ནང་བཞིན་ཁོང་ཚོ་ཚང་མ་འདི་ལ་སྐྱིད་པོ་བྱས་ནས་སྤྲོ་པོ་བྱས་ནས་ཟ་བསྡད་ཤག་ང་རང་ལྟ་བུ་ཡིན་ནའང་དཔེ་སྐྱིད་པོ་འདུག་ད་ག་ནང་ཤིང་སྡོང་འདི་ལ་ག་རེ་རག་སོང་ལབ་ན་ཅེ་རི་ཁོ་ཚོ་ཉོས་ཤག་ར། ང་ནི་ཧ་ཡང་གོ་མ་སོང་། ང་ཚོ་ན་གི་རེད་ལབ་ན་བསམ་ནས་ནི་སེམས་ཁྲལ་བྱས་ནས་བསྡད་བསྡད་ཡོད་ར། ཅི་ཡང་ན་གི་མི་འདུག་འདི་རེད་ཟི་མེར་ང་ཚོ་མོན་གྷི་ལ་ལབ་ཀྱི་རེད། དེ་རིང་ང་ལ་ཨ་ནི་ཟི་མེར་ལ་ག་རེ་ལབ་ཀྱི་ན་ཧ་གོ་མ་སོང་། ང་རང་ནི་དཔེ་སྐྱིད་པོ་སྤྲོ་པོ་བྱས་ནས་ཟ་བསྡད་ཡོད། དཔེ་དགའ་སོང་། ག་རེ་བྱས་ན་ང་རང་གཅིག་པུ་མ་རེད། ང་རང་ཚོ་རོགས་པ་ཚང་མ་དེ་རིང་སྤྱི་སྤྱོད་རླངས་འཁོར་ནང་ན་གི་མི་འདུག་དེ་ཁ་སང་དགོན་པ་ནས་མ་ན་ལི་འགྲོ་དུས་སྐབས་སུ་འོད་ན་སོང་། ཁོག་པ་ཁོ་རང་འདོན་རོགས་བྱས་སོང་ཡོད། དེ་རིང་ནི་དཔེ་སྐྱིད་པོ། ད་ག་ནང་བཞིན་འདི་ལ་ཨ་ནི་ཤིང་ཏོག་ཟ་ཐུབ་ཀྱི་འདུག་ཁོ་ཚོ་ཚང་མ་དཔེ་སྐྱིད་པོ་བྱས་ནས་འགྲོ་གི་འདུག་ང་རང་སེམས་པ་ཞེ་པོ་སྐྱིད་པོ་འདུག་ནང་ནས་ནང་ལ་ང་རང་ཚོ་ལོག་གི་ཡོད་འདྲ་བོ་ཚོར་སྣང་ཅིག་སླེབས་ཀྱི་འདུག་རོ། ད་ག་ནང་བཞིན་ཡང་བསྐྱར་ང་ལ་ག་རེ་སྤྲད་སོང་ལབ་ན་གཡང་འཛོམས་ཀྱིས་དེ་ཤིང་ཏོག་དེ་སྤྲད་སོང་། ང་ཚོ་མོན་གྷི་ལ་ཟི་མེར་ལབ་ཀྱི་ར། བོད་སྐད་ནི་ག་རེ་ཡིན་ན་ཧ་གོ་མ་སོང་། ཐུགས་རྗེ་གནང་། ད་ང་ཚོ་ནང་ལ་འབྱོར་སོང་དགོན་པ་ལ། འདི་རྣམ་ཚོ་ཉན་པ། འདི་ག་རེ་ཡིན་ས་རེད་ལ། ཡ་ད་ད། ཡག་པོ་འདུག་འདུག་སྟོན་ད། སུ་སྟོན་ད། ཨ་ཀི་ལོ་འབར་གྱི་འདུག་ཨ་མ། ཨ་ཀི་ལོ་འབར་གྱི་འདུག་སྟོན་ད།